རང་དོན་བདེ་བར་ཤེས་ངེས་ནས། གཞན་དོན་འགྲོ་སྐྱོབ་ལ་འདོད་དེ། གཞན་དོན་རྗེས་སུ་དཔག་པ་ནི། གཞན་ལ་ཕན་པའི་བསམ་པས་ཤེས། འོ་ལགས་སོ། ད་དེ་ནས་ད་དེ་ཡང་ཨ་ནི་ཚད་མ་རིགས་གཞུང་རྒྱ་མཚོ་གཞན་དོན་ལེའུ་གི་དེ་ནས་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་སྔོན་དུ་བཏང་ནས། ད་དེ་ནས་ད་ད་ལན་བརྙན་ཐུང་འདིའི་ནང་དུ་དེ་ནས་གུས་པ་རང་ཉིད་ཀྱིས་སྒྲུབ་ངག་ཡང་དག་གི་སྐོར་ལ། ཨ་ནི་སྒྲུབ་ངག་ཡང་དག་གི་ཕྱོགས་གཅིག་གི་སྐོར་ལ་ཅུང་ཟད་ཅིག་བཤད་འདོད་བྱུང་། ད་དེ་ཡང་སྒྲུབ་ངག་ཡང་དག་དེ་ལ་དེ་ནས་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་དང་གཞན་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཟེར་ནས་གཉིས་ཨ་ནི་བཞག་གི་ཡོད་རེད་བ། ད་ཡིན་ན་ཡང་ཨ་ནི་ད་དཔེར་ན་ཚད་མ་རིགས་གཞུང་རྒྱ་མཚོ་ཟེར་ན་ཡང་རེད། ད་ཚད་མ་རྣམ་འགྲེལ་ལ་ཨ་ནི་དངོས་བསྟན་གྱི་སྒྲུབ་ངག་དེ་ཨ་ནི་གང་ག་ཅིག་གཞན་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཆགས་ཀྱི་ཡོད་རེད། རེད་བ། རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་དངོས་བསྟན་ལ་གསུངས་ཡོད་མ་རེད། རེད་བ། ད་དེ་མ་ཟད་ཨ་ནི་དེ་དང་མཐུན་ནས་ཨ་ནི་མཁས་པ་ལ་ལས་ཀྱིས་དེ་ནི་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཟེར་བ་དེ་འདོད་ཀྱི་ཡོད་མ་རེད་ལ་བཞག་གི་ཡོད་མ་རེད། རེད་བ། ད་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཟེར་བ་དེ་ཡོད་མ་རེད། སྒྲུབ་ངག་ཡང་དག་ཟེར་བ་དེ་གཞན་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཁོ་ན་རེད། ད་དེ་ཡང་ཨ་ནི་ད་བཀའ་བརྒྱུད་པ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཨ་ནི་ཀུན་མཁྱེན་པདྨ་དཀར་པོ་ཡོད་རེད་བ། ཁོང་གིས་ཨ་ནི་མཛད་པའི་ཚད་མའི་སྤྱི་དོན་རིགས་པའི་སྙིང་པོ། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། རང་གིས་མཐོང་བའི་ཚུལ་གསུམ་པའི་རྟགས། གཞན་ལ་རབ་ཏུ་གསལ་བར་བྱེད་པའི་ཚིག་སྦྱོར་སྒྲུབ་ངག་ཡང་དག་གི་མཚན་ཉིད་རེད་བ། རང་གིས་མཐོང་བའི་ཚུལ་གསུམ་པའི་རྟགས། གཞན་ལ་རབ་ཏུ་གསལ་བར་བྱེད་པའི་ཚིག་སྦྱོར་སྒྲུབ་ངག་ཡང་དག་གི་མཚན་ཉིད། དེ་ནི་གཞན་གྱི་ཆེད་ཁོ་ནར་བཞག་པས་རང་དོན་སྒྲུབ་ངག་ནི་མི་སྲིད། རེད་བ། གསལ་པོ་གསུངས་འདུག་རང་དོན་སྒྲུབ་ངག་ནི་མི་སྲིད་ཟེར་ནས་འོ་གསལ་པོ་གསུངས་ན་རེད་བ། དེ་ནས་དེ་ག་ནང་བཞིན་ཨ་ནི་ས་སྐྱ་པའི་ཕྱོགས་ནས་ཨ་ནི་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་ཁོང་གིས་ཨ་ནི་མཛད་པའི་ཨ་ནི་རིགས་གཏེར་གྱི་འགྲེལ་བ་ཡོད་རེད་བ། དེ་ནང་ག་རེ་གསུངས་འདུག་ཟེར་ན། སྒྲུབ་ངག་ཡང་དག་གི་མཚན་ཉིད་ནི་ཟེར་བ། སྒྲུབ་ངག་ཡང་དག་གི་མཚན་ཉིད་ནི། གཞན་དོན་རྗེས་དཔག་གི་མཚན་ཉིད་དེ། དེ་ཡང་མཚོན་ནུས། དཔེ་གསལ་པོ་གསུངས་འདུག་གཞན་དོན་རྗེས་དཔག་ཟེར་བ་དེ་གཞན་དོན་སྒྲུབ་ངག་ཡང་དག་ཟེར་གྱི་ཡོད་རེད་བ། གཅིག་པ་རེད་བ། སྒྲུབ་ངག་ཡང་དག་གི་མཚན་ཉིད་ནི་གཞན་དོན་རྗེས་དཔག་གི་མཚན་ཉིད་ཀྱི་དེ་ཡང་དེ་ཡང་མཚོན་ནུས་ཟེར་བ། སྒྲུབ་ངག་ཡང་དག་གི་མཚན་ཉིད་དེ་གཞན་དོན་རྗེས་དཔག་གི་མཚན་ཉིད་གང་ཡིན་པ་དེ་ག་རང་ཨ་ནི་བཞག་ན་འགྲིག་གི་རེད་ཟེར་བ། གཞན་དག་དགོས་མ་རེད། གསལ་པོ་གསུངས་གནང་འདུག་ད་འདི་གཉིས་ལ་ཨ་ནི་དངོས་སུ་བལྟས་ཡོང་དུས་རང་དོན་སྒྲུབ་ངག་ཡང་དག་ཟེར་བ་དེ་མེད་པ་དེ་དཔེ་གསལ་པོ་རེད་འདུག་བ། ད་ཡིན་ན་ཡང་གུས་པ་རང་ཉིད་བཀའ་བརྒྱུད་པ་ཡིན་པའི་ཆ་ནས་ཨ་ནི་བཀའ་བརྒྱུད་པའི་ཨ་ནི་མཁས་པ་ཆེན་པོ་ཀུན་མཁྱེན་པད་དཀར་གྱིས་ཨ་ནི་ད་ལུང་དེ་ལ་དེ་ནི་སྒྲ་ཇི་བཞིན་པ་ཁས་མ་བླངས་པ་བྱས། ད་འདི་ལ་ཨ་ནི་གུས་པ་རང་ཉིད་ཀྱིས་ད་འདི་ལུང་འདི་གི་དེ་ནི་ཨ་ནི་སྒྲ་ཇི་བཞིན་པ་མ་ཡིན་པ་དེ་ཡང་ཨ་ནི་གུས་པ་རང་ཉིད་ཀྱི་རྨོངས་འཆར་ཅིག་ཞུས་པ་ཡིན་ན། ད་རང་གིས་མཐོང་བའི་ཚུལ་གསུམ་པའི་རྟགས། གཞན་ལ་རབ་ཏུ་གསལ་བར་བྱེད་པའི་ཚིག་སྦྱོར་སྒྲུབ་ངག་ཡང་དག་གི་མཚན་ཉིད་ཟེར་བ། འདི་ནི་གཞན་གྱི་ཆེད་ཁོ་ནར་བཞག་པས། འོ་ཚིག་འདི་ལ་ཨ་ནི་འཛིན་མཚམས་བྱས་ཡོད་ས་རེད་བསམས། འདི་ནི་གཞན་གྱི་ཆེད་ཁོ་ནར་བཞག་པས་ཟེར་དུས། སྐབས་སུ་བབ་པ་སྒྲུབ་ངག་ཡང་དག་གི་མཚན་ཉིད་བཞག་པ་དེ་གཞན་དོན་ཨ་ནི་གཞན་དོན་སྒྲུབ་ངག་ཡང་དག་གཞན་དོན་སྒྲུབ་ངག་ཡང་དག་གཞི་བཞག་བྱས་ནས་བཞག་པ་རེད། བཞག་པ་ཡིན་ཟེར་བ། དེ་མ་གཏོགས་རང་དོན་སྒྲུབ་ངག་ནི་མི་སྲིད་ཟེར་བ་དེ། དེ་འདྲས་ཀྱི་ཨ་ནི་བཞག་པའི་གི་མཚན་ཉིད་དེ་དང་ལྡན་པའི་རང་དོན་སྒྲུབ་ངག་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་བ། འོ་དེ་འདྲས་ལ་དགོངས་པ་ཡིན་ནམ་ཟེར་ནས་ཨ་ནི་གུས་པ་རང་ཉིད་ཀྱི་རྨོངས་འཆར་ཅིག་ཞུས་པ་ཡིན། ད་ག་རེ་ཟེར་ན་སྐབས་སུ་བབ་པའི་བཞག་པའི་མཚན་ཉིད་དེ། རང་གིས་མཐོང་བའི་ཚུལ་གསུམ་པའི་རྟགས་དེ་གཞན་ལ་ཨ་ནི་ཕར་ཨ་ནི་གསལ་བར་བྱེད་པ་ཞིག་རེད་འདུག་བ། ད་རང་དོན་སྒྲུབ་ངག་ཟེར་བ་དེ་ཨ་ནི་རང་ཉིད་ཀྱིས་རང་ལ་དེ་ནི་གསལ་བར་བྱེད་པ་ཅིག་ཡིན་དགོས་རེད་མ་གཏོགས་རང་གིས་མཐོང་བའི་ཚུལ་གསུམ་པའི་རྟགས་གཞན་ལ་གསལ་བར་བྱེད་པ་ཅིག་མ་རེད་བ། ད་དེ་ཡིན་དུས་དེ་གུས་པ་རང་ཉིད་ཨ་ནི་བཀའ་བརྒྱུད་པ་ཡིན་པའི་ཆ་ནས་ཨ་ནི་ཀུན་མཁྱེན་པད་དཀར་གྱི་ཨ་ནི་ལུང་འདི་གི་དགོངས་པ་དེ་དེ་འདྲ་ཡིན་ཨ་ནི་མ་ཡིན་ནམ་ཟེར་ནས་ཨ་ནི་བསམ་སོང་རེད་བ། ད་དེ་འདྲའི་གི་ཨ་ནི་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཡོད་པ་དེ་ཡང་དེ་ནི་ང་རང་ཚོ་གི་དེ་ནི་ཡོངས་འཛིན་རྣམ་རྒྱལ་གྲགས་པ་ཁོང་གིས་མཛད་པའི་ཨ་ནི་བློ་རིག་གི་གཞུང་རིགས་ལམ་གསལ་བྱེད་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་དོན་སྐབས་ཀྱི་གཏན་ཚིགས་རྣམ་དག་དེ་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་གི་མཚན་ཉིད། རེད་བ། རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ལ་མཚན་ཉིད་ཨ་ནི་གསལ་པོ་གསུངས་གནང་ཡོད་རེད་བ། ད་དེར་མ་ཟད་ཨ་ནི་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་དྲུག་པ། ཨ་ནི་ཁོང་གིས་ད་མཛད་པའི་ཨ་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཅིག་ཡོད་རེད་བ། ད་དེ་ཡང་ཨ་ནི་ཁོང་གིས་མཛད་པའི་ཚད་མའི་སྤྱི་དོན་འཇམ་དབྱངས་བཞད་པ་ཟེར་ནས། ད་དེ་གི་གཞན་དོན་ལེའུ་སྐབས་སུ་ག་རེ་གསུངས་འདུག་ཟེར་ན། ཞྭ་དམར་རིན་པོ་ཆེ་གིས། སྤྱིར་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཀྱང་ཡོད། རང་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་ཀྱང་ཡོད། འོ་དེ་འདྲའི་གསལ་པོ་གསུངས་ན། རེད་བ། ཚིག་དཔེ་གསལ་པོ་འདུག་སྤྱིར་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཀྱང་ཡོད། རང་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་ཀྱང་ཡོད་ཟེར་ནས། འོ་དེ་འདྲས་ཀྱི་ཨ་ནི་ལུང་དཔེ་གསལ་པོ་གསུངས་གནང་འདུག་འོ་ད་དེ་ཨ་ནི་རང་དོན་སྐབས་ཀྱི་སྒྲུབ་ངག་ཡང་དག་ཨ་ནི་འདོད་པ་དང་མི་འདོད་པའི་སྐོར་ལ་ཨ་ནི་ཅུང་ཟད་ཅིག་ཞུས་པ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།